ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ད་ལྟ་ངེད་ཀྱི་ཚོང་ཁང་ནང་ལ་ང་རང་གི་གྲོགས་པོ་ཅིག་སླེབས་སོང་། དེ་ལ་ངེད་ཀྱི་དམིགས་བསལ་གྱི་ག་རེ་དྲི་ཡག་ཡིན་ཟེར་ན། དེ་རིང་ད་བོད་ནང་གི་ད་ལྟ་ཐ་སྙད་དང་ད་ལྟ་ད་བོད་ཀྱི་སྐད་ཡིག་དང་དེའི་བརྒྱུད་ནས་དྲི་བ་དྲིས་ལན་བྱས་ནས་ཀྱི་འགྲོ་ཡི་འདུག་ད་ད་ལྟ་དེ་དར་སྲོལ་ཞིག་འདུག་དེ་ངས་དེ་རིང་འགོ་ཅིག་བཙུགས་ཡ་ཡིན། དྲི་བ་ཁ་ཤས་གཏོང་ཡ་ཡིན། དེ་ནས་དེར་ཡག་པོ་འདུག་བཟང་ས་འདུག་ན་ཁྱེད་རང་ཚོ་གིས་བརྒྱུད་སྐུར་གྱིས་དོ་ཁུར་གནང་། ཡག་པོ་གྱིས་རྒྱབ་སྐྱོར་གནང་རོགས་གྱིས། ངས་མུ་མཐུད་ལས་དེ་སྤེལ་ཡ་ཡིན། ད་གང་ལྟར་དེ་རིང་འགོ་བཙུགས་ཡ་ཡིན། ད་དེ་རིང་ངས་ཉོ་ཡང་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་ཡོད། རེད། ར། རེད། ད་ངས་ཁྱོད་དྲི་བ་ག་གཏོང་། ག་རེ་ག་རེ་ཅི་རེད། ད་ང་ཚོ་བཙན་བྱོལ་ནང་ལ་ད་དམིགས་བསལ་གྱི་མི་མང་ཆེ་ཤོས་ཀྱིས་ད་སྐད་ཅིག་བརླག་འགྲོ་ལས་སོ་ད་ར། དཔེ་ཆ་བཞག་ནས་ད་ཁྱོད་ཉོ་ཆ་རྒྱག་གི་འགྲོ་དགོས་ཡོང་ན་ཅ་ལག་ཉོ་ཆ་རྒྱག་དགོས། ང་ཚོ་ཁྱོད་ག་པར་འགྲོ་ཡིན་ལབ་ན་ང་ས་བཅད་ཉོ་འགྲོ་ཡིན། ས་བཅད་ཉོ་འགྲོ་ཡིན་ལབ་འདུག་དེ་དམིགས་བསལ་གྱི་ད་ང་ཚོ་སྐད་ཕལ་ཆེར་བརླག་འགྲོ་བཟོ་ད་འདྲ་འདུག་ཁྱོད་ས་བཅད་ཉོ་འགྲོ་ཡིན་པས་ལབ་ད་ཁྱོད་སྐད་བོད་སྐད་ཙམ་ད་ག་ལ། ང་ཁྲོམ་ར་ང་ཚལ་ཞིག་ལ་འགྲོ་ཡིན། ཚལ་ཁྲོམ་ར། ཨོ་ཚལ་ཁྲོམ་ར། རེད། ཨ་ནི་ད་ལྟ་ཀོ་ཧྥི་ལབ་འདུག་ཀོ་ཧྥི། ཀོ་ཧྥི་ལ་བོད་སྐད་ག་རེ། ཚིག་ཇ། ཚིག་ཇ། ཨ་ནི་ད་དྲི་བ་ད་དང་དྲི་བ་གཉིས། ད་དྲི་བ་ལན་ཕོག་སོང་ན་འོ་དེ་རིང་རྔན་པ་ཟེར། དམིགས་བསལ། དམིགས་བསལ་རྔན་པ་ག་སྤྲད་ཡ་ཡིན་ཟེར་ན་དེ་རིང་ང་རང་གིས་ད་དེ་རིང་འདི་དམིགས་བསལ་གྱི་ད་ལྟ་ག་རེ་ཟེར་ན། འདི་ལས་འདི་གསར་པ་ཡིན་པ་སོང་ཙང་། ང་ཚོ་བོད་པ་དང་རོལ་དབྱངས་དང་འབྲེལ་བ་ཡོད་ཆོག་རྟེན་འབྲེལ་གྱི་ཆེད་དུ་ཕྲེང་བ་ཞིག་སྤྲད་ཡོད། ད་རེད། ཕྲེང་བ་དེ་ད་ཁོ་རང་ཡིན་ན་ཅི་མ་ནུ་སོང་རེད། ང་ཡིན་ན་མ་འོངས་པ་ཅིག་དགེ་བ་དེ། དེ་ཡང་བྱ་བ་བཟང་པོ་བྱེད་རོགས་ཨེ་རེད། དེ་ནས་ད་ཡི་གེ་སྐོར་ལ་ངས་ནི་སྐད་ཆ་ཅིག་དྲི་དགོས་ར། རེད། དེ་ནས་ཡི་གེ་ལ་དབྱེ་ན་ཡི་གེ་ཡོད་ར། ག་ཚོད་ཡོད། གཉིས། ག་གཉིས་རེད། དབྱངས་དང་གསལ་བྱེད། ཨོ་ད་ད། དེ་ནས་ད་ངས་ཀྱི་དྲི་བ་ལས་སླ་བོ་དྲི་དགོས་ར། སྔོན་འཇུག་ག་ཚོད་ཡོད། 75། རེད་རེད། དེ་ག་རང་རེད། ག་ད་བ་མ་བ་སྔོན་འཇུག་ར། ག་ད་བ་མ་བ་སྔོན་འཇུག་ག་ད་བ་མ་བ་སྔོན་འཇུག་ར། ཨོ། རྗེས་འཇུག་ག་ཚོད་ཡོད། 10་ནི། 10་ག་ད་བ་མ་ར་ལ་སོགས་རྗེས་འཇུག་10་ཟེར། ཨ་དེ་རེད། ཨ་ནི་ཡང་འཇུག་ཡང་འཇུག་གཉིས། ད་དང་ས་ནི་ཡང་འཇུག་སྟེ། ཝ། དཔེ་ཡག་པོ། ཧ་ལས་པ་ཡག་པོ་བྱས་ད་ལན་བཏང་སོང་། དེ་རིང་དངོས་གནས་ཀྱི་ཕོ་གསར་ལོ་ཆུང་ཆུང་ལན་ཡག་པོ་རྒྱག་ཡི་གེ་དེ་ཡིན་ན་འདྲ། ཐ་སྙད་དེ་ཡིན་ན་འདྲ། ཡག་པོ་རྒྱག་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་རིང་ངེད་ཀྱི་འདི་བྱ་དགའ་སྤྲད་ཡ་ཡིན། ཕྲེང་བ་འདི། ད་དེ་རིང་ངེད་ཀྱི་ད་ལྟ་བརྙན་ཐུང་བཟོ་ཡ་ཐེངས་མ་དང་པོ་ཡིན་ཙང་ང་རང་རྟེན་འབྲེལ་གྱི་ཆེད་དུ་ཕྲེང་བ་སྤྲད་ཡ་ཡིན། མ་འོངས་པ་ཡང་བཟོ་ཡོང་ན་དྲི་བ་བཀོད་ནས་ངེད་ཀྱི་རྔན་པ་མུ་མཐུད་ག་རེ་རེད་ད་ན་སྤྲད་ཡ་ཡིན། རྣམ་པ་ལྷན་རྒྱས་ཚོ། ཨ་ནི་དེ་འདི་ཡག་པོ་འདུག་ང་ཚོ་སྤྱི་ཚོགས་ནང་ཕན་ཐོགས་ས་རེད། ཐ་སྙད་ལ་ཕན་ཐོགས་ས་རེད། བོད་སྐད་ཡིག་ལ་ཕན་ཐོགས་ས་རེད་ཟེར་བསམ་འདུག་ན་དོ་ཁུར་དང་དོ་ཁུར་གནང་ཡ་དྲན་པ་ཁྱོན་ནས་མ་བརྗེད་ཨ། ཨ་ནི་ཚང་མ་བཀའ་དྲིན་ཆེ། ཚེ་རིང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ད་རིང་བྱ་དགའ་ཕྲེང་བ་ཐོབ་སོང་། ད་ཡ་གྱོན་རྒྱུ།